Hello guys, ད་དེ་རིང་ང་ཚོ་ཀེམ་དང་པོ་དེ་རིང་མ་འཁྱམ་འཁྱམ་ཅིག་འགྲོ་ཡི་རོ། མཉམ་དུ་ཨ་ནི་དེ་རིང་མ་བ་ཛར་དྲན་འགྲོ། ཀེམ་དང་པོ་དེ་ཞིག་སྐྱོ་གོ་གི་དེ་རིང་མ་ཡག་མ། Guys, ད་ང་མེན་པར་ག་ཅིག་ཀེམ་དང་པོ་ཅིག་མེན་རོཌ་ལ་བསྡད་དུ་ཡོད། ཨ་ནི་འདི་སའིཌ་ལས་ཁུངས་རེད། ད་ལམ་ཁ་གང་ཡག་པོ་བཟོས་ཤག་ད་ང་ཚོ་གཞིས་ཆགས་ཤིག་ནང་ག་དངོས་གནས་ཧང་སང་ཡག་པོ་བཟོས་ཤག་ཡང་འགྲོ་ན་ལབ་ས་ལབ་ས་འགྲིག་གི་ཡོད། ཨ་ནི་རྗེས་ལ་ཡང་ང་ཚོ་ཀེམ་ཀ་ཀེམ་ཀ་ཊུར་འགྲིག་ལ་འོ་དུ་ཡག་པོ་ཞིག་སྟོན་འོ་ར། Guys, ད་ལྟ་ངས་ཁྱེད་རང་ཚོ་ལ་ཀེམ་བ་སྟོན་འོ་ར། ང་ཡི་ཀེམ་བ་ག་དུས་ནས་སླེབས་ར་དེ་ཞིག་སོ་སོ་ཉི་མ་ཉི་མ་དྲན་གྱི་འདུག་དེ་ངའི་གྲོགས་པོ་ཞིག་བསྡད་འོ་ར། ནོར་བཟང་། ནོར་བཟང་དེ་བསྡད་འོ་ར་ཡོ། མཆོད་པའི་ནང་དུ་རེད། མཆོད་པའི་ནང་དུ་རེད་ཡོ། ཨ་ནི་ནམ་ཚང་འདྲ་པོ་ཚོ་ནང་དུ་བ་དེ་རེད། ཨ་ནི་མ་ལ་ཙི་གེ་འོ་ཚོ་ནང་བ་དེ། དེ་ཚོ་མེན་པར་དེ་ལང་ཚོ་ད་དེ་རང་ཚོ་དངོས་གནས་ཧང་སང་ཡ་རེད་དེ་རོ། ཁོ་རོ་ཡ་མ་ཁ་ནི་མ་ཁ་ནི་རེད་ཤ་ན་གི་དོ། འཚོ་བ་འོ་འགྲོ། ཨ་ནི་ཉིམ་ཁ་ཤས་ཁང་པ་ཡོད་ད་ལྟ་དེ་ཡོད། ཉི་མ་ཉི་མ་ཁང་པ་འགྲོ་འོ་རོ། འོ་དེ་བད་ཁོ་རོ་ནེ་ཅུ་རལ་རེད་ཡོ། དཔེ་བཤད་ན་ད་ལྟ་དེ་རྫ་མ་དང་། ད་ལྟ་བ་དེ་ད་སི་མེན་རྒྱག་དང་ཉི་མ་དེ་བ་ས་འགྲོ་རེད་ཡོ། ནང་མང་ཆོ་མེན་པར་གང་དག་ཅིག་རྒྱ་གར་རང་ས་གི་འདམ་པ་ཆེ་རོ། འདམ་པ་བཟོས་ཨ་ནི་ཇུས་ཨ་ནི་འོ་དེ་རྫ་མ་འགྲོ་ཆེ་དཔེ་ཁྱིམ་ཡོ་འོ་ན་ཡིན་དང་པི་ལིང་འོ་ལོ་བ་རེད་ཡོ། ཡང་བ་དེ་རོ། འོ་དེ་དེ་ནོན་དེ་འོ་དེ་ནང་ཡོ། ནོན་དེ་འོ་དེ་ནང་དེ། ཨ་འདྲ་ཡག་པོ་བཟོས་ཤག་དངོས་གནས་ཚང་མ་སྦྱིན་བདག་གང་ཟག thank you so much ཡ། དངོས་གནས་རང་ཚོ་གི་མེན་པར་ག་ཅིག་དངོས་གནས་ཤན་བ་རའི་བྱས་ཤག་དངོས་གནས་དེ་འདི་འདྲ་བཟོས་ནས་ཌྲེ་ནེཇ་སིས་ཊམ་འདི་འདྲ་བཟོས་ནས་དེ་མ་ཆུ་མ་ནི་འགྲོ་ར་དེ་མ་ཁོ་མ་ཁབ་ཏུ་མ་འགྲོ་ཤག་ད་ཨ་རེ་ཡིན་སྦག་སྦག་ཁྱིན་ལེ་ཡོད་ཡ། དེ་ཞིག་ང་ཡིན་ད་མཐོང་ར། ང་རང་ཉི་མ་ཉི་མ་དྲན་འཇོག་ཡ། Hello guys, ད་ད་ལྟ་ང་དེ་ཨ་ནི་བསོད་ནམས་སྒྲོལ་མ་དང་ཅོ་ཐབས་ཀྱི་ཨ་ཅེ་མགྲོན་ཁང་སླེབས་དེ་ཡོ། དངོས་གནས་འོ་རོ། Oh my goodness, ཡོ་ཡག་པོ་དེ་ཡོ། ད་ལྟ་ད་དཔེ་ཡག་པོ་བཟོས་ཤག་ད་གང་སར་དཔེ་ཡག་པོ་བཟོས་ཤག་ཨ་ནི་རྒྱ་གར་པའི་མི་མང་པོ་སླེབས་འདུག་ཡ། My goodness, ག་འདྲའི་སྙིང་རྗེ་མོ་འདུག་ན་གི་ད་ལོ་ཀེ་ཤན། Perfect location རེད་ཤག་དེ་ད་ལྟ་འདི་སྒང་འདི་སའིཌ་འདི་ཟ་བ་རྒྱག་འདུག Oh my goodness, དཔེ་སྙིང་རྗེ་མོ་དཔེ་སྙིང་རྗེ་མོ། ཨ་ནི་རྒྱ་གར་པའི་ཊུ་རིསི་མང་པོ་སླེབས་ཤག་ཨ་ནི་བསོད་ནམས་སྒྲོལ་མ་དང་ཅོ་ཐབས་ཀྱི་ཨ་ཅེ་མགྲོན་ཁང་རེད། ཉི་མ་བྱང་ཆུབ་བ་ཆང་ས་བི་ངའི་བི་ཉག་བུ་མོ་བ་ཆང་ས་དེ་ལ་རྒྱར་ཡོད། དེ་ལ་དེར་དེ་འུ་ཚོ་སུའི་འདིར་སྔོན་པོ་དེ་ཡོད། ཨ་ནི་ཁོང་ཚོས་ག་འདྲའི་མི་ས་དེ་གར་ཌེན་འགྲོ་སྙིང་རྗེ་མོ་ག་འདྲ་བཟོས་ཤག Oh my goodness. སོ་སོ་རེད་འདུག་ཇོ་བོ་རེད། ཁྱོད་ང་ཚོ་རྒྱག་པ་དེ་ཚོ་ལ་ཡོད་ལེན་པོ་ཡོད་ས་མ་རེད། ཡིན་ཡང་། ག་ཚོད་ཟེར་ན། ཆེན་པོ་ངེས། Hello guys, ད་ད་ང་ཚོ་ཀེམ་གསུམ་པ་ཞིག་ཅར་སླེབས་དུས་དེ་ང་ཁ་ལག་ཟ་ཨ་སྐད་བཏང་སོང་དེ་ལ་ཨ་བོ་དུ་རུ་ཆེན་པོའི་ནང་ལ་ཡ། ཀེམ་གསུམ་པ་ལབ་ན་ཡོ་ད་གཞིས་ཆགས་ང་ཚོ་ཀེམ་བདུན་ནང་ལོགས་ནས་ཆུང་ཤོས་གཉིས་པ་གསུམ་པ་ནང་ཡིན་གྱི་རེད། ཁང་པ་ཞེ་དྲག་ཡོད་མ་རེད་ད། ཉི་མ་ད་ཞིང་ལས་བྱེད་མཁན་80%ཟེར་ཡོད་རེད་ད། ད་ཡིན་ད་ཚོང་རྒྱག་མཁན་70%་80ཆགས་འདུག་ད། ཨོ་ཡ་ད་འོ་དོན་ཆུང་བ་དེ་ནི་མ་ལྟོས་འདི་ཚང་མ་ཡང་ལའིན་གཅིག་ཀེམ་གསུམ་པ་རེད། གསུམ་པ་རེད་པ། རང་ཚོ་ལ་ད་གང་ཟག་སྟོན་ཐུབ་མ་ཁ་ནས་ཁ་འཐོར་འདུག་རེད། ཀེམ་གང་ཟག་ཡོ་ཀེམ་གསུམ་པ་རེད། རྣམ་པ་ཚོ་ད་ད་ལྟ་ང་ཚོ་ད་ལྟ་ཁ་ལག་ཚ་རྒྱུ་ཞིག་ཡིན་ནའི་ད་ང་ཚོ་ཀེམ་གསུམ་པ་ད་ཏིས་ཡག་ཅིག་འགྲོ་ར། ཀེམ་བཞི་པ་སའིཌ་འགྲོ་དེ་ལ་ར་སི་གུ་ལ་འགྲོ་ར་ཡི་དེ་ལྟ་ཡིན་ར། Hello guys, ད་ད་ལྟ་ང་ཚོ་ར་སི་གུ་ལ་ཉོ་ག་འགྲོ་འདོད་ཡོད། ར་སི་གུ་ལ་པེག་བྱེད་ས་ཡོད་རོ། ད་ནང་སའི་ནང་ལ་རང་ཅག་འགྲོ་འདོད་ཡོད། ཨ་ནི་ད་ད་ལྟ་དེ་རང་གི་བ་དེ་ཡོ་ངོ་ནོ་ཁོ་རོ། དཔེ་སྐྱིད་མོ་འདུག་ཡ། གནམ་གཤིས་དཔེ་སྐྱིད་པོ་འདུག་ཞིང་ཁ་ད་ད་ལྟ་ང་ཚོ་མེན་པར་ཞིང་ཁ་ཡོད་མང་པོ་བ་ད་ད། རང་དུ་ཏིས་བོམ་སི་ཉོ་རང་གི་ཁྲ་ཁྲ་མི་འདུག་མ་རེད་ནག་པོ་རེད། ཇོ་ཆེན་པོ་ཉོས་མེད་ཡང་ཐབས་ར་ཟ། གཏོང་མེད་ཨེ་ཇོ་མ་ཡང་ཆ་ཆ་ཡོད་ཡོད་ཡོད། ཡག་ལ་ཡག་ལ་ཡག་ལ་ཅེ། ལོ་རྣམ་པ་ཚོ་ད་ད་ང་ཚོ་ཀེམ་ཉོ་གི་འགྲམ་ལ་བསྡད་དེ་ཡོད་རེད་བ། ཨ་ནི་ད་སྦག་སྦག་ཁྲིད་རོགས་ང་ད་པིང་རྒྱ་ཕུག་ཡོད། ཨ་ནི་ཡ་གི་ལ་སུ་མིང་ཕུལ་ཅིག་ཡོད་རེད། འོན་ཏེ་ཅིག་འཆམ་འཆམ་ཅིག་འགྲོ་བསམ་སོང་། ད་མེན་པར་སླེབས་ཚར་ཡོད་ཆེ་ལ་ཡོད། ང་ཉི་མ་གཅིག་པའི་ལུས་མེད་ཡོད། ཀོན་ཊི་ནིའུ་འཁྱམ་འཁྱམ་འགྲོ་ཡོད་ཡོད། ད་ད་ལྟ་དེ་ལ་ཡོད་ཡ་གི་སུ་མིང་ཕུལ་འདི་ཡོད་བ་ཡིན་ན། ཡིན་ནའི་རང་ཚོ་སྟོན་འོ་རོགས་ཀྱི་མེན་པར་ལ་སུ་མིང་ཕུལ་ཡོད་ལ་ནི་ཡོད། ཡིན་ནའི་ཡང་རྒྱལ་ཁ་ཡོད། ང་ཚོ་རྗེས་ལ་དབྱར་ཁ་སྐབས་སུ་སླེབས་རེད། དགུན་ཁ་ལ་ད་དཔེ་གྲང་མོ་འདུག་བ་ཡ། འོ་ཅི་ནི། ཆུ་ད་རྒྱས་ཐུབ་ས་མ་རེད། བཟང་པོ་རྒྱས་ཐུབ་ས་རེད། རྒྱས་ཐུབ་མ་རེད། ད་ང་ཚོ་ཡང་སུ་མིང་པུལ་ཡོད། མེན་པར་ཡོད་རྒྱུ་དེ་སྟོན་དགོས་རོགས། མེན་པར་ལ་ཌེ་ཝེ་ལོབ་མེན་ཊི་ག་ཚོད་ཆགས་ཡོད་མེད། མེན་པར་ལ་ཡར་རྒྱས་ག་ཚོད་སྤྲོད་མེད། འོ་འདི་ཏིས་སྟོན་ཤོག་རོགས། མ་རེད། འདི་ང་ཚོ་འདི་རེད། LA ག་ཅི་ད་ལྟ་འདི་USA་LA ག་ཅི་ད་ལྟ་པར་རྒྱག་ས་ཞིག་མེད། ཤིང་སྡོང་ཀོན་ཊི་ནིའུ་ཡོད་རྒྱུ་ཞོ་འོ་འདི་ཊའིབ་འགྲོ་ཡོད་རེད་ལ་ཡིན། ཨོ་ཁེ་གའི་སི་ང་ཚོ་ད་ལྟ་དང་པོ་ཉིད་ལ་ཡོད། ཡ་གི་སུ་མིང་པུལ་དེ་འགྲོ་རོགས། ཨ་ནི་མེན་པར་འདི་ག་ཚོད་རྫིག་པོ་ཡོད་མེད་ང་ཚོ་གཞིས་ཆགས་གཞན་པ་དེ་ཚོ་ལ་སྟོན་ཡ་ད། ཧེ་ལོ་གའི་སི། ད་ལྟ་ང་ཚོ་འདིར་སླེབས་ཏེ་ཉི་མ་ཨ་རའི་སི་རི་སོར་རེད་འདུག་རོ། ད་ལྟ་ལེ་གེ་སི་རི་སོར་དང་བཅས་བཟོས་ཤག་ཨོ་མ་སན་སེ་སན་སེ་ཆེན་པོ་རེད། ཆུ་ད་རྒྱས་མེད་ཡོ། རང་སོ་ལ་ད་ང་ཚོ་མེན་པར་ག་ཅིག་ད་ཁོར་ཡུག་ཅིག་ནང་ལ་ད་ཡག་གི་རྣམ་པ་དེ་ཚང་ཅིག་བསྡད་ཤག་ད་ང་ཚོ་ད་ Cheers. ཚོ་རེད། ཚོ་རེད་ཤག་ན་བསྡད་ས་སྐྱིད་མྱོང་ཡོད་རེད། རེ་སི་ཊོ་རན་ཆ་ཚང་ཊེན་མི་ཚུགས་འདུག་ན། ཊེན་རེ་རེ་ལ་ཨེ་ཅིག་སྒོར་མོ་ག་ཚོད་ཟེར་ན་དེ་གས་བྱེད་ཀྱི་རེད། ཨེ་འགྲོ་རེད་ཤག་ཆུ་ད་གཙང་མ་ཞེ་དྲག་མི་འདུག་སྔོན་མ་སྒོར་མོ་100་100་ལེན་གྱི་རེད་ཡ་དེ་ཡ། ཨ་ནི་ཕ་རེན་ཆི་ཕ་རའི་སི་ཚང་མ་རག་ཡོད་རེད་ཡ། ང་ཚོ་པར་ཊི་ནང་ཞུགས་སླེབས་ཚར། जब हमारा एक दौर था यार, हम जब बहुत पार्टी करते थे। འོ་དེ་རེད་གའི་སི། ང་ཚོ་ཉི་མ་དེ་ཨེ་འདྲ་ཞིག་རྫོགས་འགྲོ་ཡ་ཞིག་རོ། ཨ་ནི་ཨིན་ཇོའི་བྱེད་རོགས་བྱེད། རང་ཚོ་ཚང་མ་གུང་སེང་། མེན་པར་ལ་ཡོད་ད་གའི་སི། Mainpar is not poor anymore. Hello guys, ད་ལྟ་ང་ཚོ་ཀེམ་གཉིས་པ་ག་ཅིག་ཡོད། ཀེམ་གཉིས་པ་ད་ལྟ་ང་ཚོ་དེ་ནས་མར་འགྲོ་བ་ཡིན་ན་མེ་ཏ་པོ་ཡིན་སླེབས་དགོས་རེད། ཨ་ནི་ད་ལྟ་འདི་རང་ཚོ་ཡོད་བོད་པ་མང་ཆེ་བ་ཡོད་སྨོན་ལམ་རྒྱག་ན་འགྲིག་གོ་རེད་ཡོད། གྲྭ་པ་རྒན་པ་རེད་བ་ཁ་ཤས་ཅིག་ཡོད་དེ་ལ་ལོ་གསུམ་ཟླ་བ་གསུམ་མང་པོ་བཞུགས་ཚར་མཁན་བླ་མ་དེ་འདྲ་བསྡད་ཡོད་རེད། ཁ་ཤས་ཁ་ཤས་ད་མི་ཚེ་མི་ཚེ་གོ་རེད་ཡོད། དེ་ལ་སྒོམ་རྒྱག་ནས་བསྡད་མཁན་མང་པོ་བྱུང་བ་རེད་ཡོད། ཁོ་ན་བ་ཉི་མ་ཉི་མ་ཨ་ཅེ་བླ་མ་དེ་ད་ཁོ་ན་བ་ད་རང་ཚོ་ཧ་གོ་མེད་ན་ངས་རང་ཚོ་འགྲེལ་བཤད་རྒྱག་ཤོག་ཟེར་ཞོག་གི་མེན་པར་དེ་ཀེམ་གཉིས་པ་གི་འགྲམ་དེ་ལ་ཁོ་ན་ཉི་མ་ལོ་གསུམ་ཟླ་གསུམ་བཞུགས་ས་རེད། ཨ་ནི་འགྲམ་ན་ཁ་ཤས་མི་ཚེ་མི་ཚེ་སྒོམ་རྒྱག་བསྡད་ཡོད་རེད་ཡོད། ཁ་ཤས་ཀྱི་ད་བླ་མ་ཁ་ཤས་ཀྱི་ད་དངོས་གནས་ཁོ་རང་སོ་སོའི་ལུས་ཁོ་རང་ཡོད། ཨ་ནི་སྦྲུལ་དང་སེམས་ཅན་དང་ཨེ་འདྲ་ལ་སྦྱིན་པ་བཏང་བྱས་ད་དངོས་གནས་ཁོ་རང་མི་ཚེ་ནང་ལོགས་ལ་དངོས་གནས་ཁོ་རང་འདི་མི་ཚེ་འདི་ནང་ལོགས་ལ་ད་ཨ་ནི་དངོས་གནས་ཁོ་རང་སངས་རྒྱས་ག་བྱས་ད་སངས་རྒྱས་ལ་འགྲིག་གི་མ་རེད། ད་ཡིན་ན་ད་དངོས་གནས་ཁོ་རང་ལྷ་ཡུལ་ལ་ད་གདན་འདྲེན་ཞུ་རྒྱུ་ད་དངོས་གནས་བྱས་ནས་བྱུང་ཡོད་རེད་ལ། ངས་གནས་ཚུལ་གོ་མྱོང་རེད་བ། མི་རི་ཀལ་ཟེར་ནས་བྱུང་ཡོད་ལ། འདི་རང་ཚོ་འདི་སའི་ཌི་འདི་དོ་སྣང་བྱེད་དུ་རོགས། ཡིན་ན་ངའི་སྐད་ཆ་དེ་ཞིག་ཡག་མ་འགྲོ་ཡོད་སྲིད་ཀྱི་རེད། ཡིན་ན་ཡང་དངོས་གནས་དོན་དག་རྡོག་རྡོག་ལ་ནི་དེ་ག་རང་རེད། དེ་ཞིག་ཚིག་ཐོ་ལེ་མ་ལེ་ཤོར་ཡོད་སྲིད་ཀྱི་རེད་རོགས། འོ་འདི་དགོངས་དག་ཞུ་ཡ་ཡིན།